ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་ཏེ། དེ་རིང་གི་སྤྱོད་འཇུག་གི་སློབ་ཚན་པོ་ཞུས་པ་ཡིན་ན། སྤྱོད་འཇུག་གི་ཤོ་ལོ་ཀ་162་པ་དང་63་པ་ཞུ་ཡོད། དང་པོ་162་པ་ཞུས་པ་ཡིན་ན། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟ། དེ་དག་གིས་བདག་བྲན་བཞིན་བྱེད། གསུངས་པ་མཛད་དེ་ནོག་པ། འདི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ། དེ་ནི་རྩ་བའི་གི་མདང་ངི་ང་དང་སློབ་ཚན་པོ་བསམ་བློ་བཏང་སྟེ། དེ་ནི་ང་དང་མཐུད་བརྒྱབ་པ་ཡིན་ན། མདང་ངི་སློབ་ཚན་པོ་ཅི་ཞུས་ཀྱག་ཞུ་མཉམ་པོ། དེ་ནི་ང་དང་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་དེ་ནི་མི་ལུས་རིན་པོ་ཆེ། ཡང་ན་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་ནི་ཕན་བྱ་ཟེར། དེ་ནི་ང་དང་ལུས་པོ་ཐོབ། ཧ་ལ་ཤིན་ཏུ་རྙེད་དཀའ་ཕན་པའི་ས་ཞུ་མཉམ་པོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་བྱ་ཟེར། དེ་ནི་ང་དང་ས་ཆེན་པོ་ཙོགས་ཞིང་ཆེན་པོ་ཙོགས་པོ་ཐོབ། དེ་ནི་ལྟོ་ཐོབ་ཚར་རེ། དེ་ནི་ང་དང་ཅི་ནོག་སོང་ན། དེ་ནི་ལ་དགེ་སྡིག་གི་བླང་དོར་ཤེས། དགེ་བ་དཀའ་བོ་ཡིན། མི་དགེ་བ་དཀའ་བོ་ཡིན། ཡང་ན་དེ་ནི་ང་དང་བྱང་ཆུབ་སེམས་དཔའི་དེ་ནི་ང་དང་བསླབ་བྱ་ཚང་མ་ཧ་གོ། ད་རུང་ཡང་དེ་ནི་ལྟོ་ཉམས་སུ་མ་བླངས་པ་ཡིན་ན། ལྟོ་མ་སྲུངས་པ་ཡིན་ན་ནི་ཅི་ཆ་ནོག་ཟེར་ན། ཧ་གོན་གོན་ཞིག་དང་། དེ་ནི་མ་སྲུངས་པ་ཡིན་ན་ནི། དེ་ནི་སོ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 ་དམྱལ་བའི་ནང་ཁྲིད་དེ་ནོག་ཟེར་རེ། ཕྱིར་ཡང་དམྱལ་བར་དེ་ཁྲིད་དོ་ཟེར་རེ། དེ་ནི་སྐྱེ་བ་སྔ་མ་ནས་སྐྱེ་བ་ཐོག་མ་མེད་པ་ནས་ང་དང་དེ་ནི་འཁོར་བའི་ནང་འཁོར་རེ་འདུག་ཟེར་ནོག། དག་ས་འཁོར་རེ་ནོག། རྟིང་མ་ཡང་དེ་བས་དམྱལ་བའི་ནང་ཁྲིད་བྱ་ཅན་ཅིག་ཡིན་ནོག་ཟེར་རེ། ཧ་ལ་ལྟོ་ཞུས། དེ་རྟིང་པོ་ནས་ང་དང་ཅི་ཞུས་ཀྱག་ཞུ་མཉམ་པོ། བདེན་པའི་རང་དེ་ནི་དལ་བ་བརྒྱད་དང་འབྱོར་བ་10་མི་ལུས་རིན་པོ་ཆེ་ཐོབ། དགེ་སྡིག་གི་བླང་དོར་ཟེར་མཁན་པོ་ཤེས། ད་རུང་ཡང་དེ་ནི་ང་ཉམས་ལེན་ཅིག་མ་བཅོས་པ་ཡིན་ན་ནི་ཅི་ནོག་ཞུ་མཉམ་པོ། ཤེས་སི་གཅིག་པོ་ཕན་ན་མ་ནོག། ཉམས་ལེན་བཅོ་དགོས་པ། ད་དགེ་སྡིག་གི་བླང་དོར་པོ་སྲུང་དགོས། ཡང་ན་དེ་ནི་བྱང་ཆུབ་སེམས་དཔའི་དེ་ནི་བསླབ་པ་དང་ཚང་མ་སྲུང་དགོས། ཡང་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བཅོ་དགོས། བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཅོ་དགོས། དེ་མེད་ན་དེ་ནི་ང་དང་ཁོ་མགོ་མ་ཆོད་མཁན་ཙོགས་ཤིག་ནོག་པ། ཤེས་མཁན་པོ་དེ་ནི་ང་དང་ལག་ལེན་ག་མ་འཁྱོངས་མཁན་ཙོགས་ཤིག་ནོག་པ། ད་ཤེས་མཁན་པོ་ལག་ལེན་ག་མ་འཁྱོངས་པ་ཡིན་ན་ནི་ད་ཅི་ནོག་ཞུ་མཉམ་པོ། དེ་ནི་བདེན་པའི་ར་ཡང་མ་ནི་ང་དང་ངན་སྤྱོད་བཅོས་སི་མི་གཅིག་གིས་ང་དེ་དེ་ནི་ཅི་ནོག་ཟེར་ན་སེམས་པོ་གང་མེད་མཁན་བཅོས་བཏང་ཟེར་ནོག་ཟེར་ཧ་ལ། ཡང་ན་ངན་སྤྱོད་བཅོས་ཏེ་དེ་མི་ཁྱེར་རེ་དེ་ནི་འཐོམ་བཅུག་སེ་ཅང་གང་མཐོང་མ་བྱུང་མུན་འདྲེ་ལུས་བཅུག་ཟེར་ནོག། ཡང་མ་ནི་དེ་ནི་ངན་སྤྱོད་བཅོས་ཏེ་དེ་ནི་མི་སྨྱོན་པ་གྱུར་མཁན་དང་ར་རོ་མཁན་ཙོགས་ཤིག་གྱུར་བཏང་ཟེར་ནོག་ཟེར་ཧ་ལ། ངག་གིས་རྨོངས་པ་བྱེད་པ་བཞིན་ཟེར། ངག་ཟེར་མཉམ་པོ་རིག་སྔགས་བརྒྱབ་སེ་དེ་ནི་མེད་མཁན་སྔགས་བརྒྱབ་སེ་དེ་མི་ཁྱེར་རེ་ད་སྨྱོན་པ་དང་ར་རོ་མཁན་ཙོགས་དང་སེམས་མེད་མཁན་ཙོགས་བཅོས་བཏང་ཟེར་ནོག། ལྟོ་སོང་བ་ཟེར་ནས་དེ་ནི་ང་དང་བསམ་བློ་ཡི་བཏང་པ་ཡིན་ན། དེ་ནི་ང་དང་ད་རུང་ང་དགེ་སྡིག་གི་བླང་དོར་ལ་ཉམས་ལེན་མ་བཅོ་ག་དེ་ནི་ཁ་ཡང་མི་ཡེངས་བཅོས་ཏེ་འདུག་ཅེས་པོ་ལ་དེ་རིང་རྒྱུ་ཅི་འདུག། ལྟོ་ཡིན་གཅིག་མིན་གཅིག་ཁོག་པའི་ནང་ལོགས་རང་རང་སོ་སོའི་ཁོག་པའི་ནང་ཁོག་པ་གཤགས་སེ་ལྟོས་ཞུས་ཏེ་ནོག་ཡ་ལེ། དེ་ནི་ཁོག་པ་ནང་ལྟོས་ཟེར། བདག་གི་ཁོང་ན་ཅི་ཞིག་ཡོད་ཟེར་མཉམ་པོ། དེ་ནི་ཁོང་ཟེར་པོ་ཁོག་པ་གོ་ནོག། ཁོག་པའི་ནང་ལོགས་ག་ཅི་འདུག་ལྟ་དགོས་ཟེར་ནོག་ཟེར་མཁན་པོ་ཞུས། ད་བསམ་པ་བཏང་པ་ཡིན་ན་དེ་ནི་ང་དང་འདོད་ཆགས་ཞེ་སྡང་གཏི་མུག་གི་དེ་ནི་དུས་སུ་རྟག་ཏུ་ཡང་གནོད་པ་བཅོ་ནོག་མ་གཏོགས་ཕན་བཅོ་མ་ནོག། སོང་པ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་ཆ་མ་བཅུག་ག་དེ་ནི་ང་དང་བྱང་ཆུབ་སེམས་དཔའི་བསླབ་པ་ཀུན་སྲུང་དགོས་ཟེར་ནོག་ཟེར་མཁན་པོ་དེ་རིང་ལྟོ་ཞུ་ཅེས་ནོག་ཡ་ལེ། ཅེས་ཞུས་པ་ཡིན་ན་དེ་ནི་ཉོན་མོངས་པ་ཟེར་མཁན་པོ་དུས་རྟག་ཏུ་དེ་ནི་གནོད་པ་བཅོ་མཁན་ཅིག་ནོག་མ་གཏོགས་ཉོན་མོངས་པས་ང་དང་ཕན་ཐོགས་ས་མ་ནོག་ཟེར་མཁན་པོ། ད་ཕྱག་དཔེ་གཟིགས་པ་ཡིན་ན་ཞེ་སྡང་སྲེད་སོགས་དགྲ་རྣམས་ནི་ཟེར་འདུག་པ་ལ། ཞེ་སྡང་ཟེར་མཉམ་པོ་དེ་ནི་ཁོང་ཁྲོ་ཟེར་ན་ཁོང་ཁྲོ་དང་ཞེ་སྡང་གཉིས་ཀ་ཙོགས་ནོག་ཧ་ལ། དེ་ནི་སྲེད་སོགས་ཟེར་མཉམ་པོ་སྲེད་པ་ཟེར་མཁན་པོ་འདོད་ཆགས་ལ་ཞུས་ཏེ་ནོག་ཧ་ལ། ད་འདོད་ཆགས་ཞེ་སྡང་སོགས་ཟེར་མཉམ་པོ་འདོད་ཆགས་ཞེ་སྡང་གཏི་མུག། ཡང་མེད་ན་དེ་ནི་ཅི་ཡོད་ཀྱག་ཟེར་ན། དེ་ནི་རྩ་བའི་ཉོན་མོངས་པ་དྲུག་ཟེར་མཁན་ནི་ཉེ་བའི་ཉོན་མོངས་པ་དེ་ནི་ང་དང་20་ཟེར། རྩ་ཉོན་དྲུག་དང་ཉེ་བའི་20། ཡང་ན་ད་ཞེ་སྡང་སྲེད་སོགས་ཟེར་བའི་ཞེ་སྡང་ནི་ཁོང་ཁྲོ། སྲེད་པ་ནི་འདོད་ཆགས། ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཙམ་ཞིག་གིས་དེ་ནི་ཉེ་བའི་ཉོན་མོངས་པ་དང་རྩ་བའི་ཉོན་མོངས་པ་ཡོད་པ་ཡིན་ན་ཡང་ཞུས་ཏེ་ནོག་ཧ་ལ། ངོ་མ་དགྲ་ནི་ཁོ་ཡིན་ནོག་ཟེར། དགྲ་རྣམས་ནི་ཟེར། དགྲ་ངོ་མ་ཁོ་ཡིན་ནོག་ཟེར་ནོག། ག་ཟུག་ནོག་ཞུ་མཉམ་པོ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་རྐང་ལག་ལ་སོགས་ཡོད་མིན་ལ་ཟེར་མཉམ་པོ། དེ་ནི་འདོད་ཆགས་ཀྱི་དེ་ནི་ང་དང་ཅི་ནོག་ཟེར་ན་རྐང་པ་ཡོད་དེ་ཁོ་རྐང་པ་དང་མཉམ་པོ་ང་དང་དེ་ནི་ཅི་ནོག་ཟེར་མཉམ་པོ་སྡུག་པོ་དང་དེ་དེ་ད་ཁྱོང་མ་ནོག་ཟེར་ནོག་ཧ་ལ། ལག་པ་ཡོད་དེ་འདོད་ཆགས་ལག་པ་ཡོད་དེ་ལག་ཁོ་ང་དང་བཟུང་སེ་རྡུང་བཏང་བྱ་ནི་མེད་ཀྱག་ཞུས་ཏེ་ནོག། རྐང་ལག་ལ་སོགས་ཡོད་མིན་ལ། དེ་ནི་འདོད་ཆགས་དང་ཞེ་སྡང་ལ་སོགས་པ་རྐང་པ་ཡོད་མཁན་དང་དེ་ཟུག་ག་དེ་ནི་སེམས་ཅན་ཅིག་ཡོད་དེ། དེ་ནི་རྐང་པ་ཡོད་ང་དང་གཏད་དེ་ཁྱོངས་སེ་རྐང་པ་ཡོད་བརྫིས་བཏང་ཚ་ཙོགས་དང་། དེ་ནི་ལག་པ་ཡོད་མཁན་ནི་སེམས་ཅན་ཅིག་ཙོགས་བཅོས་ཏེ་ལག་པས་ང་དང་རྡུང་བཏང་ཚ་ཙོགས་ནི་དེ་ཟུག་ནི་མ་ནོག་ཟེར་ཧ་ལ། རྐང་ལག་ལ་སོགས་ཡོད་མིན་ལ་ཟེར། དེ་ནི་རྐང་པ་ལག་པ་ཡོད་མཁན་ནི་སེམས་ཅན་ཅིག་དེ་ཟུག་གནོད་སྐྱེལ་མཁན་ནི་མ་ནོག། དཔའ་མཛངས་མིན་ཡང་ཟེར་མཉམ་པོ་དེ་ནི་ཁོ་ང་དང་ཅི་ཟེར་བརྩོན་འགྲུས་ཆེན་པོ་དང་སྙིང་སྟོབས་ཆེན་པོ་ཡོད་མཁན་ནི་དཔའ་བོ་ནི་མ་ནོག། མཛངས་མིན་ལ་ཟེར་བ་མཛངས་ཟེར་མཁན་པོ་དེ་ནི་མཁས་པ་དང་བློ་དེ་ཟུག་ག་དེ་ནི་ཤེས་རབ་ཅན་ནི་མ་ནོག། ཡིན་ན་ཡང་ཞུས་དང་མིན་ཡང་ཟེར་ཡིན་ན་ཡིན་མ་འདའ་མ་ནོག། ཇི་ཞིག་ལྟར་ཏེ་ག་ཟུག་ཡིན་ན་ཡང་ཟེར་ནོག་ཧ་ལ། ཇི་ཞིག་ལྟར་ཏེ་ཟེར་མཉམ་པོ་ཁོང་དེ་ཟུག་ག་དེ་ནི་རྐང་ལག་ཡོད་མཁན་དང་དཔའ་བོ་དང་མཁས་པ་དེ་ཟུག་དེ་མ་ནོག། དེ་ཡིན་ན་ཡང་འདོད་ཆགས་ཞེ་སྡང་ངེ་དེ་དག་གིས་འདོད་ཆགས་དང་ཞེ་སྡང་དེ་དག་གིས་ཟེར་ནོག། ཨ་ནི་བདག་བྲན་ཇི་བཞིན་བྱེད་ཟེར་མཉམ་པོ་དེ་ནི་ང་དང་ཁོང་གཡོག་པོ་ནང་བཞིན་བཀོལ་འདུག་ག་ཞུ་མཁན་པོ་ལ་ཤོ་ལོ་ཀ་162་པ་ཞུས་ཏེ་ནོག་ཧ་ལ། མདོ་ཐོག་བཅོས་པ་ཡིན་ན་ཤོ་ལོ་ཀ་162་པའི་འདོད་ཆགས་ཞེ་སྡང་ང་དང་དེ་ནི་གཡོག་པོ་ག་ཟུག་བཀོལ་འདུག་ཟེར་མཁན་པོ་ཞུ་བ་མཛད་དེ་ནོག། ཁོང་ང་དང་གཡོག་པོ་བཀོལ་འདུག། ད་དེ་ནི་ཤོ་ལོ་ཀ་163པའི་ཅི་ཞུས་ཏེ་ནོག་ཟེར་ན་གཡོག་པོ་བསྐུལ་བ་མ་ཟད་ཞུས་ཏེ་ནོག་ད་ཕྱག་དཔེ་གཟིགས་ས་ཟེར་ད་ང་ལ། བདག་གི་སེམས་ལ་ནད་བཞིན་དུ། དགའ་མགུ་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བཟོད་པ་ནི། ནད་མིན་བཟོད་པ་མེད་པའི་ནད། གསུང་ང་མཛད་དེ་ནོག་པ། ད་འདོད་ཆགས་ཞེ་སྡང་ཡང་ང་དང་གཡོག་པོ་གྱུར་ག་ལ། ཆོས་པ་ས་ནི་ཅོ་མ་ཟད་བདག་གི་སེམས་ལ་ནད་བཞིན་དུ། དེ་ནི་ཁོ་རྐང་པ་ལག་པ་མེད་ན་འདྲ་མཁས་པ་དང་དེ་ནི་ཤེས་རབ་ཅན་མ་ཡིན་ན་ཡང་ཁོ་ང་དེའི་སེམས་ནང་ལོགས་ཀ་དུས་རྒྱུན་དུ་དེ་ནི་ལུས་དང་གྲིབ་མ་བཞིན་དུ་དེ་ནི་ང་དང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པ་ཚང་མ་འདྲེས་འདྲེས་པ་འདུག་ག་ཞུས་ཏེ་ནོག་ཧ་ལ། དགའ་མགུ་བདག་ལ་གནོད་བྱེད་ན་དེ་ནི་ཁོས་ང་དང་ཀ་ཟུག་ག་གནོད་པ་སྐྱལ་སྐྱལ་འདུག་ག་ཞུས་ཏེ་ནོག་ཧ་ལ། འདོད་ཆགས་ཀྱི་དེ་ནི་ང་དང་དུས་དང་རྣམ་པ་ཀུན་ཏུ་དེ་ནི་འདོད་ཆགས་ཀྱི་གནོད་པ་སྐྱལ་ཅེས། ཞེ་སྡང་གི་གནོད་པ་སྐྱལ་ཅེས། གཏི་མུག་གི་གནོད་པ་སྐྱལ་ཅེས། ཁོང་གིས་དེ་ནི་ང་དང་ད་ཧིན་དི་ནས་ཞུས་པ་ཡིན་ན་ཀཏ་པུཏ་ལི་ཟེར་མིན་ནོག་ཧ་ལ། ཁོང་གིས་ང་དང་ཀ་ཟུག་བཀོལ་བཀོལ་ཙོགས་ཤིག་འདུག་ཟེར་ན་དགའ་མགུ་ཟེར་ཉམ་པོ་ཁོ་རང་ཀ་ཟུག་གི་འདོད་པ་ཅོ་ཅེས་ས་ལ་ང་དང་གནོད་པ་ཅོ་རུག་ག་ཟེར་ནོག་དེ་ལ་མི་ཁྲོ་བཟོད་པ་ནི། ཁྲོ་དགོས་ཤེ་ན་གལ་སྲིད་ཁྲོ་ཡོང་ན་སུ་ཁྲོ་ཡོང་དགོས་སོ་ནོག་ཟེར་ན་འདོད་ཆགས་ཀ་ཁྲོ་ཡོང་དགོས་སོ་ནོག་ཞེ་སྡང་ཀ་ཁྲོ་ཡོང་དགོས་སོ་ནོག་གཏི་མུག་ཀ་ཁྲོ་ཡོང་དགོས་སོ་ནོག་ཉོན་མོངས་པ་ཁྲོ་ཡོང་དགོས་སོ་ནོག་ཉོན་མོངས་པ་ཁྲོ་ཡོང་སྟེ་ཉོན་མོངས་པ་མེད་མཁན་ཅོ་དགོས་སོ་ནོག་ཟེར་ནོག་དེ་ལ་མི་ཁྲོ་བཟོད་པ་ནི། འདོད་ཆགས་ཞེ་ཁྲོ་དགོས་ཤེས་ཟེར་འདོད་ཆགས་ཞེ་སྡང་ལ་ཁོང་ཁྲོ་མ་ཟ་ཞེས་ཁྲོ་ཡོང་ཤེས་པོ་རང་གི་གྲོང་པ་ཁྱིམ་མཚེས་ཡུལ་མི་ཁྱིམ་མཚེས་དེ་ནི་རང་གི་ཕ་མ་སྤུན་ཟླ། འོ་ཡ་དེ་ཟུག་ཅིག་ལས་མ་གཏོགས་དེ་ནི་མ་ནི་འབྲེལ་བ་མེད་མཁན་ནི་མི་ལ་ཁྲོ་ཞིག་ཡོང་ཅེས་སང་དཀགས་པོ་ནོག་པ་ཧ་ལ། མ་ནི་དེ་ནི་འབྲེལ་བ་མེད་མཁན་ནི་དེ་སྐོར་གྱི་རྒྱལ་ཁབ་ཅིག་མ་ནི་ཧ་མ་གོ་མཁན་རྒྱལ་ཁབ་པའི་མི་ལ་ཅི་ཁྲོ་ཟེར་ཁྲོ་ཡོང་ད་ལ། ཁྲོ་ཡོང་ས་པོ་མང་ཆེ་དེ་ནི་ང་དང་སེམས་ཅན་ཅིག་ལ་ཁྲོ་ཡོང་ས་པ་ཡིན་ན་དེ་ནི་རང་ཉེ་འཁོར་ལ་འདུག་མཁན་ཅིག་རང་གི་དེ་ནི་གྲོང་པ་ཁྱིམ་མཚེས་དང་ཡུལ་མི་ཁྱིམ་མཚེས་འོ་དེ་ཙོགས་ཤིག་ལ་ཁྲོ་ཡོང་འདུག་ཟེར་ནོག་པ། ཧ་ལ་རང་དང་ཤེས་མཁན་ཅིག་ལ་ཁྲོ་ཡོང་འདུག་ཟེར་ནོག་པ། འོ་དོ་ལ་ཁྲོ་ཡོང་ཅེས་པོ་ད་མ་དེ་ནི་ཐབས་སྐྱོ་པོ་ནོག་ཁྲོ་ཡོང་བཅུག་མཁན་པོ། ང་དང་དེ་ནི་གནོད་པ་སྐྱེལ་མཁན་པོ་ནི་ཁོང་ཁྲོ་ཡིན་ནོག་འདོད་ཆགས་པོ་ཡིན་ནོག་ཞེ་སྡང་པོ་ཡིན་ནོག་གཏི་མུག་པོ་ཡིན་ནོག་ཟེར་ཧ་ལ། ཞེ་སྡང་སྲེད་སོགས་ཟེར་ཉམ་པོ་ཞེ་སྡང་ཆེ་སྲེད་པ་ཆེ་སོགས་ན་དེ་ནི་ཉོན་མོངས་པ་ཚང་མ་བསྡུས་ཏེ་གྲོངས་པ་དེ་ཚང་མ་ཡིན་ནོག་ཟེར་ནོག་ནད་མིན་བཟོད་པ་ནི་ད་ཁོང་བ་དེ་ནི་ང་དང་ཅི་ནོག་ཟེར་ཉམ་པོ་ཁ་བདེ་མ་བྱ་ཆེ། ཨ་ནི་ཁོང་བ་དེ་ནི་འདོད་ཆགས་ཞེ་སྡང་པོ་མེད་མཁན་མ་ཅོ་ཆེ། དེ་ནས་ལྟོ་ལ་དེ་ནི་ང་དང་ཅི་ནོག་ཞུས་པ་ཡིན་ན་ད་རུང་འདོད་ཆགས་དང་ཞེ་སྡང་ཚ་དེ་ནི་ཁྲོ་ཡོང་ཟེར། ཁོ་ང་ཁྲོ་ཡོང་བཅུག་ཟེར་སོ་སོ་ད་རུང་སྐྱོ་ནོག་པ་ང་དང་ས་ལ། ང་ཁྲོ་ཡོང་ཟེར་ད་རུང་རྫིག་པོ་བཤད་ད་ནོག་བླ་མ་ཡིན་པ་ཡིན་ན་དེ་ནི་བླ་མ་ལ་དེ་ནི་ཁྲོ་བཞེངས་སོང་ཟེར་ཨ་སི་ཁྲོ་ཡོང་སོང་ཟེར་ནོག་པ། ཧ་ལ། འོ་དེ་ཚང་མ་ཅི་ནོག་ཞུ་ཉམ་པོ་རྡོག་རྡོག་བཅོས་པ་ཡིན་ན། ད་རུང་ངས་དེ་ནི་རང་གི་འདོད་ཆགས་ཡོད་མཁན་དང་ཞེ་སྡང་ཀུན་ད་རུང་མ་ལྟོ། སོ་སོའི་དེ་ནི་རྒྱན་ཆ་ཙོགས་བཅོས་ཏེ་བཏགས་ཏེ་དེ་ནི་མིའི་ངོམ་བཅུག་ག་ནོག་པ། འོ་དོ་ནི་བདེན་པའི་རང་དེ་ནི་མེད་པའི་ནད་ཟེར་དེ་ནི་མེད། ད་ཁོང་བ་དེ་ནི་མེ་ར་བཏང་ན་འོ་དོ་ལ་མེ་ར་བཏང་དགོས་ཤེས་ནོག་སོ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 ་མེ་ར་བཏང་དགོས་སོ་ནོག་ཞུས་ཏེ་ནོག་ཧ་ལ། ཙམ་ཞིག་རྫིག་པོ་ཤོད་པ་ཡིན་ན་ཙམ་ཞིག་གི་དྲག་པོ་ཡིན་ཟེར་བ་ཡིན་ན་དེ་ནི་འདོད་ཆགས་དང་ཞེ་སྡང་གི་གཏི་མུག་གི་དབང་དུ་གྱུར་རེ་ཁོང་གིས་དེ་ནི་ཀོན་ཊོལ་ག་འགྲུལ་ལེ་ནོག་མ་གཏོགས་རང་རང་སོ་སོ་རང་དབང་མི་འདུག་ཨ་ཞུ་ཅེས་པོ་ལ་163པ་ཞུས་ཏེ་ནོག